བུ་ག་ཕྱིན་ན་ཨ་ནི་འགྲིག་འགྲོ་ཡ་མ་ཤེས་ཡ། ད་འདི་དངོས་གནས་ག་ར་མ་གཞི་ག་འདི་ལ་བན་བྱེད་ཐུབ་ཀྱི་མ་རེད། འདི་ད་སེམས་ཁྲལ་དགོས་ཡོད་མ་རེད་ཡ། འདི་ད་100%ངས་ཁྲིད་ནས་སྤྲད་འོ་རོ། ག་རེ་སྐུ་ཅིག་ཆ་ཡ་ཅི་གང་ཅིག་གི་མེད་པ་བཟོས་འགྲོ་ཡ་འགྲོ་ད་ཡོད་དགོས་ར་མ་རེད། ངེད་ཀྱི་ད་ལྟ་ངས་ས་ཡི་གན་སྤྲད་འོ་ཁྱེད་Empty crowd. Sabimbha crowd. Dolma, Dolma. Dolma. Dolma Cafe. Dolma Cafe. Empty बंद सी लौरा। ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་རོ། ཨ་ནི་ད་ཟླ་བ་ལྔ་ཙམ་གོང་ལ་ད་བརྙན་ཐུང་དཔེ་ཝའི་རལ་འགྲོ་རེད་ཡ། ཝའི་རལ་ག་རེ་ག་འགྲོ་ལབ་ན་རོ། ད་ལྟ་མ་ཇནུ་ཀ་ཊི་ལ་དེ་སྒོ་རྒྱག་གི་རེད་ལབ་ན་རོ། དམིགས་བསལ་གྱི་ད་ངེད་ཀྱི་དེ་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་རོ། ཁྱོད་རང་ཚོ་ད་ཨིན་ཊར་ནེཊ་ལ་མཐོང་ཚད་རིག་ཚད་གང་ས་ལ་ཡིད་མ་ཆེས་ལབ་ན་རོ། ག་རེ་བྱས་ན་ད་ང་ཚོ་བོད་པ་ཡུ་ཊུབ་པར་མང་པོ་ཅིག་གིས་བཟོས་ཡོད་རེད། ད་ཁོང་ཚོ་གིས་ད་པར་བཏོན་རོ། ཚགས་ཤོག་དེ་ཚོ་བཏོན། བརྙན་ཐུང་ནང་རོ། ད་ལྟ་སྒོ་རྒྱག་ཡ་རེད་ཤག་ད་འདི་ནོར་རེད་ལབ་ན། ཨེམ་ཊི་ནང་འདི་ངས་ནོར་རེད། ཁ་ཤས་མཆན་ནང་ཁ་ལོག་རེད། སྲིད་སྐྱོང་གིས་དེ་འདྲས་དེ་འདྲས་ལབ་རེད། ཨེ་འདྲས་ཨེ་འདྲས་བྱས་བྱས་ད་དོགས་སྐྱོང་རེད་ལབ་ན་རོ། ཨེམ་ཊི་བ་ལ་དོགས་སྐྱོང་རེད་ལབ་ན་ཡ་དཔེ་མང་པོ་ལབ་རེད། ནས་ངས་ཀྱིས་ག་ལབ་ལབ་ན་རོ། ཨེམ་ཊི་དེ་སྒོ་རྒྱག་དགོས་ཐུག་མ་རེད་ལབ་ན་རོ། ད་ནང་བཞིན་བོད་པ་ཡུ་ཊུབ་པར་མང་པོ་ཅིག་གིས་ད་ཧ་ལམ་མ་སོ་ཞེ་པོ་ཅིག་ད་ཨེམ་ཊི་ནང་བསྡད་མཁན་མི་དེ་ཚོ་གིས་ཞེ་པོ་ནོར་འཁྲུལ་བྱས་ཡོད་པ་འདྲ་སྐད་ཆ་བཤད་ཡོད་རེད། ད་དངོས་གནས་སྐད་ཆ་བཤད་ཡོད་རེད། ང་ག་རེ་མགོ་ཚོས་མི་འདུག་ལབ་ན་རོ། དྲང་པོ་བཤད་ཡོད་རེད། ང་རང་ཚོ་བོད་པ་ནང་ལོགས་ལ་རོ། བོད་པ་ནང་ལོགས་གཅིག་ཡར་རྒྱས་འགྲོ་གི་ཐོག་ར་མི་སུ་ག་ཅིག་དགའ་གི་མི་འདུག་རོ། ཅོག་ཚར་རོ། ཨ་ནི་ལམ་སང་རྐང་པ་འཐེན་ལ་སོང་། ང་འདི་ག་འདྲས་ཧ་གོ་སོང་། དྲང་པོ་ཡིན་འདི་རོ། ག་རེ་ཟ། སྔོན་མ་ཨེམ་ཊི་ནང་ལོགས་ཆུ་ལོག་འདི་ཕྱིན་སོང་ཡ། ཡ་མུ་ན་ཆུ་དེ་རྦད་ཁོ་ར་ཨོ་ཝར་ཕློ་ཆགས་བྱས་ཨེམ་ཊི་ནང་ལོགས་ཆ་ཚང་ཆུ་ཁེངས་ཡོད་སྐབས་སུ་རོ། ངེད་ཀྱི་བརྙན་ཐུང་བཟོས་རོ། འདིའི་སྐབས་སུ་རོ། མཆན་ནང་ལ་ཚང་མ་གི་མཆན་ངན་པ་ངན་པ་སྐྱོན་མཁན་རོ། ཁོང་ཚོ་དོགས་སྐྱོན་རེད། ཁོང་ཚོ་ལས་རྒྱུ་འབྲས་རེད། མཆན་གཅིག་ལ་གཅིག་ངན་པ་ངན་པ་སྐྱོན་མཁན་མང་མཐོང་སོང་ངས། ད་འདི་དུས་ཚོད་ལ་ངས་ག་རེ་ཧ་གོ་ལབ་ན། ཨེམ་ཊི་ལ་མ་དགའ་མཁན་མང་པོ་འདུག་ཨ་ལན་རོ། ང་རང་ཚོ་བོད་པ་ནང་ལོགས་ལ་དེ་འདྲའི་མིག་ཚ་དེ་ངས་རོ། ཡང་ཧང་མ་སོང་། ཡང་བོད་པ་གི་མིང་ག་ལ་ཡང་མི་རིགས་གཞན་པ་ཡིན་མིན་ངས་ཧང་མ་སོང་རོ། མང་ཆེ་ད་བོད་པ་མིང་རྐྱང་རྐྱང་རེད་ད། བསྟན་འཛིན་འགྲོ་ད་བློ་བཟང་ལགས་འགྲོ་ད་འདྲ་རོ་ཡ། ཁོང་ཚོ་གི་མཆན་སྡུག་ཅག་སྡུག་ཅག་བྲིས། ཨ་ནི་དོགས་སྐྱོན་རེད་ལབ་ལ་སོགས་པ་སྙིང་རྗེ་འཆམ་དང་སྙིང་རྗེ་མཐོང་ཡག་གོ་ར་མི་འདུག་ད་རྗེས་ལ་ཡ་བྱས་མ་བྱས་ལྟ་དུས་རོ། ཁོང་ཚོ་གིས་ད་ཨེམ་ཊི་ནང་ལ་ད་ཚོང་པ་ཆེན་པོ་ཆེན་པོ་ཡོད་ར། ཁོང་ཚོ་ཡར་རྒྱས་འགྲོ་གི་མཐོང་ནས་མིག་འགྲོ་ཚ་གི་ཡོད་ས་རོ། མིག་འགྲོ་ཚ་ཡ་འདྲ་ཆེ་ར། ང་དངོས་གནས་འོ་ར་མིག་ཚ་མཁན་ད་ང་དངོས་གནས་འོ་ར་འདི་ཡག་གོ་ར་ཁ་ལོ་བྱེད་མཁན་གྲུང་མི་འདུག་ར། ཨ་ནི། ད་འདི་འདྲའི་རིགས་འདི་ག་འདྲས་ལབ་ན་ཧ་གོ་ར། ཨ་ནི་ལས་ཀ་མེད་རྒྱུ་བྱས། མི་ཡར་རྒྱས་འགྲོ་ནས་འགྲོ་མ་བཅུག་ད་འདི་སྙིང་རྗེ། ཨ་འདྲ་འགྲོ་ཅིག་གི་ད་ཕྲག་དོག་ཟ་བསྡད་གོ་ར། ད་དུས་རྒྱུན་དུ་ར། ད་འདི་ནང་ད་ང་རང་ཚོ་ཨེམ་ཊི་ནང་ད་མིག་ཚ་མཁན་དཔེ་མང་པོ་འདུག་ཨ་ནི་འདི་སྒང་ལ་ཁ་སང་ཟླ་བ་ལྔ་ཡི་གོང་ལ་ར་ཨེམ་ཊི་འདི་བྱེད་ཀྱི་ལན་ད་སྒང་ལ་སྐད་ཅིག་ཆ་དུས་ར་ཚང་མ་དགའ་ཐག་རེ་ཆོད་ཆོད་ར། མཆན་ནང་ར་དོགས་སྐྱོན་རེད་དོགས་སྐྱོན་རེད་ལབ་མཁན་ར། ངེད་ཀྱིས་ག་ལབ་ལབ་ན་ར། ཁྱོད་རང་ཚོ་བརྙན་ཐུང་གཟིགས་དང་དང་པོ་ཉིད་ལ་ཡ། ཟླ་བ་ལྔའི་སྔོན་ལ་ངེད་ཀྱིས་བརྙན་ཐུང་བླུག་རྒྱུ་བྱུང་ར། འོན་ཏེ་ཁྱོད་རང་ཚོ་གཟིགས་ཡ། ཡ། ཨ་ནི་འདི་མ་ཇནུ་ཀ་ཊི་ལ་ལ་མིག་རྟགས་རྒྱག་དགོས་རྒྱུ་མཚན་ག་རེ་ལབ་འགྲོ། ཚང་མས་སྐྱོན་འདུག་ད་མཆན་ནང་ད་འབྲེལ་ཡོད་ཀྱི་སློབ་ཕྲུག་དང་དེ་ཚོ་གིས་ར། འདི་སྐྱོན་རྐྱང་ར། ཨ་ནི། འདི་འགྲོ་ཅིག་ད་ད་ལྟ་འདི་འགྲོ་གནས་སྟངས་ཆགས་བསྡད་ཤག་ར། ཨ་ནི་ང་རང་གིས་ད་འགྲིག་འགྲོ་རེད་དྲན་གྱི་འདུག་ར། ག་རེ་བྱས་ལབ་ན་ར། ད་ཁོ་ཚོ་དགོས་ཡ་དེ་ཏོག་ཙམ་སྒོར་མོ་ཅིག་རེད་ར། ཁོ་ཚོ་ལ་སྒོར་མོ་ཏོག་ཙམ་བྱུང་ན་དྲན་ཅིག་ར། ཨ་ནི་གྲོད་ཁོག་ལྟོགས་བསྡད་ཡོད་ཀྱི་ར། ཨ་ནི་སྒོར་མོ་ཏོག་ཙམ་བུ་ག་ཕྱིན་ན། ཨ་ནི་འགྲིག་འགྲོ་ཡ་མ་ཤེས་ཡ། ད་འདི་དངོས་གནས་ག་ར། མ་ཇནུ་ཀ་ཊི་ལ་བན་བྱེད་ཐུབ་ཀྱི་མ་རེད། འདི་ད་སེམས་ཁྲལ་དགོས་ཡོད་མ་རེད་ཡ། འདི་ད་100%ངས་ཁྲིད་ནས་སྤྲད་འོ་ར། ག་རེ་སྐུ་ཅིག་ཆ་ཡ་ཅི་གང་ཅིག་གི་མེད་པ་བཟོས་འགྲོ་ཡ་འགྲོ་ད་ཡོད་གོ་ར་མ་རེད། ངེད་ཀྱིས་ད་ལྟ་ངས་ས་ཡི་གན་སྤྲད་འོ་ཁྱོད་རང་ཚོ་ར། ཁ་ཤས་ཡང་དྲན་གྱི་ཡོད་ཀྱི་ར། མ་ཇནུ་ཀ་ཊི་ལ་སྒོ་རྒྱག་གི་རེད་དྲན་ནས་ཁ་ཤས་སྙིང་རྗེ་མགོ་ཚོས་མི་འདུག་ཨ་ནི་ང་ལ་ཡི་གེ་འདི་འདྲ་ཐེངས་མང་པོ་བཏང་སླེབས་ཀྱི་འདུག་ར། ཨ་ནི། ངེད་ཀྱིས་ཁ་ཤས་ལ་ཡང་ངུ་བསྡད་ཀྱི་འདུག་དེ་སི་ཊི་ཀར་དུ་ལྟ་ཡ་ར། སྒྱུ་མ་ཤོད་བསྡད་ཀྱི་བཏང་འགྲོ་བཏང་འགྲོ་བྱས་ཡང་ཕར་ཕྱོགས་དེ་ཡང་སེམས་ཁྱད་ཁ་བྱས་ན་ཚར་ར། འོན་ཏེ་གི་ད་ད་རིང་ངས་བརྙན་ཐུང་བརྒྱུད་ནས་ལབ་ཀྱི་ཡོད། མ་ཇནུ་ཀ་ཊི་ལ་ལ་ཅི་གང་བྱེད་ཐུབ་མ་རེད། ཨ་ནི་ར་ཨན་ཨོ་ཐོ་རའིཛ་ཡིན་ན་ཅི་དང་ར། སོ་སོ་གི་ཡིག་ཆ་དེ་འགྲིག་པ་བཟོས་དེ་གལ་ཆེན་པོ་རེད་ད། ཨ་ནི་ངས་ལབ་ཀྱི་འདུག་བོད་རིགས་སྤུན་ཟླ་ཅིག་མྱང་བསྡད་ཀྱི་མཐོང་དུས་ཡང་དངོས་གནས་ཁོ་ར་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་ལབ་ཀྱི་འདུག་ངེད་ཀྱིས་ད་ག་རང་ད་ཁྱོད་རང་ཚོ་ད་ལྟ་ནས་ཁོ་ར་ཡིག་ཆ་དེ་ཚོ་ཨ་ནི་འགྲིག་པ་བཟོ་རོགས་བྱེད་རོགས། ཨ་ནི་ལའི་སེན་སི་མེད་ན་ཨ་རག་དེ་ཚོ་བཙོང་ཆོག་ཡ་གི་ལའི་སེན་སི་མེད་ན་ལའི་སེན་སི་བཟོས་ཡོད་རོགས། ཨ་ནི་གང་ཡང་མ་ཊེག་སི་སྤྲད་དགོས་རེད་ད། ཊེག་སི་རྒྱག་དགོས་རེད་ད། ཨ་ནི་ཁྱེད་རང་ཚོ་ཁེ་བཟང་རག་རྒྱུ་རེད་རོགས། ཨ་ནི་ཊེག་སི་རྒྱག་དགོས་རེད། དཀའ་ལས་ཡོད་རེད། སྙིང་རྗེ་དཀའ་ལས་ཡོད་རེད་ད། ཚང་མ་ལས་ཀ་ཚང་མ་ལ་དཀའ་ལས་ཡོད་རེད་རོགས། ད་ག་ནང་བཞིན་ཁེ་བཟང་ཡང་ཡོད་རོགས། འོ་དེ་ཁེ་བཟང་ཡོད་དུས། ཁྱོད་རང་ཚོ་ཡ་མ་ཇུ་ག་ཊི་ལ་ནས་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཡོད་ར། ཚང་མས་ད་ཐུགས་ལྷོད་ལྷོད་བྱེད་རོགས། གང་ཡང་མ་འགྲིག་འགྲོ་གི་རེད་དྲན་འདི་ད་ཡ། ཨ་ནི་འགྲིག་འགྲོ་གི་རེད་མ་རེད་ད་འགྲིག་འགྲོ་ཡ་ཡིན་ཤག་རེད་རོ། ཨ་ནི་དམིགས་བསལ་གྱི་སེམས་ཁྲལ་འདྲ་བོ་བྱེད་དགོས་མ་རེད། ཨ་ནི་རོ། ད་ག་རང་ད་བིལ་ཌིང་དེ་ཁོ་ཚོ་ལྟ་གི་རེད་ལབ་སོང་། ཁོ་ཚོ་ལྟ་ནས་ཅི་གང་ཆགས་འགྲོ་ནི་ཡོད་དགོས་རེད་མ་རེད། ད་མ་ཇུ་ག་ཊི་ལ་རང་བཙན་གནས་རང་རེད། ཨ་ནི་སེབ་ཊི་ཀོན་སརན་འདྲ་ལ་ལག་བྱེད་ད་ཁོ་ཚོ་གི་ད་བར་དུ་སྐད་ཆ་དེ་འདྲ་བྱུང་དགོས་རེད་ཡོད་མ་རེད་རོ། ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་ཁང་པ་ཅིག་བརྒྱབ་ན་རོ་དངོས་གནས་ཁོ་ར་ཡག་པོ་མཁྲེགས་པོ་རོ། ཨ་ནི་བརྟན་པོ་དེ་འདྲ་རྒྱག་གི་རོ། དེ་མིན་ན་ལུག་ཆོ་ཆོ་དེ་འདྲ་ད་རྩ་བ་ཉིད་ནས་རྒྱག་གི་རེད་དྲན་གྱི་འདུག་ར། ངས་མ་ཇུ་ག་ཊི་ལ་ངས་རྒྱག་གི་མང་པོ་མཐོང་སོང་ཁང་པ་ཡ། ཨ་ནི་ཚང་མ་དངོས་གནས་ཁོ་ར་ཡག་པོ་རྒྱག་མཁན་ལས་རོ། མཁྲེགས་པོ། སྤུས་དག་པོ་ལས་རོ། སྤུས་དག་པོ་རྒྱག་མཁན་མཐོང་སོང་། དེ་མིན་ཤོར་ཀཊ་ཁ་ཤས་ཀྱིས་གོང་ཁེ་བོ་ནས་ཤོར་ཀཊ་རྒྱག་གི་འདུག་ཁོ་ཚོ་འོ་འདི་དྲན་སྐོར་དང་རྒྱ་གར་དེ་ཚོ་གི་ཡ། ཨ་ནི་ཤོར་ཀཊ་ཡ། ཨ་ནི་མགྱོགས་པོ་རྒྱག་དུས་རོ་ཡང་། ཨ་ནི་པེ་ཤ་བཏང་དགོས་རེད་འདི་ལ་པ། ཁོ་ཚོ་འོ་འདི་ཧ་གོ་མ་ར། འོ་འདི་གི་ཚང་མ་འགྲིག་འགྲོ་རེད་དྲན། ད་གཙོ་བོ་འདི་རོ། ད་ཁྱེད་རང་ཚོ་ད་ཨ་རག་དང་ཆང་རག་དེ་འདྲ་བཙོང་དགོས་རེད་བ། འདིའི་ཆེད་དུ་དངོས་གནས་ཁོ་ལའི་སེན་སི་དགོས་ཡ་དེ་ཁོ་ཚོ་ལ་ད། ཁྱེད་རང་ཚོ་ད་ཁོ་ཡོད་ཀྱི་རེད་ཡ། ངེད་ཀྱི་ངོ་མ་ངེད་ཀྱི་པི་རི་ཌིག་ཤན་ད་ག་རང་སྤྲད་ཡོད་རེད། ད་ཅི་གང་བྱེད་ཐུབ་མ་རེད་ལབ་ནས་ཅི་གང་ཆགས་ཡོད་མ་རེད། ནས་མ་ཇུ་ག་ཊི་ལ་ད་ལྟ་ཚགས་ཚུད་པོ་ཡག་ཐག་ཆོད་འགྲོ་ཡོད་རེད་བ། ད་འདི་ངེད་ཀྱི་འདི་མ་རེད་ད་ལ། ངས་འབོར་ཆེན་བཤད་བཞག་རྒྱུ་འདི་འདྲ་རྩ་བ་ཉིད་ནས་མ་རེད། ད་ང་ཚོ་ལ་ག་རེ་བྱེད་ཐུབ་མ་རེད་ལ། ངེད་ཀྱི་གདེང་ཚོད་ག་རེ་བྱེད་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་རོ། རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་དེ་རོ། ཨ་ནི་ང་ཚོ་བོད་པ་ལ་དངོས་གནས་ཁོ་སུ་གང་ཅིག་གི་ག་རེ་སྐུ་ཅིག་ཐུག་ཁོར་ཐུག་ཐུག་མ་རེད་ད། འདི་ངེད་ཀྱི་གདེང་ཚོད་ཡོད་ནས་ལབ་རེད་ཡ། ད་ག་ནང་བཞིན་ང་རང་ཚོ་བོད་པ་ནང་ལ་ད་ཡུ་ཊུབ་པར་མང་པོ་ཡོད་རེད། ད་ཁོང་ཚོ་ད་དགའ་ཐག་རེ་ཆོད་ར། ད་ངའི་སྐད་ཆ་འདི་ལ་ཁ་ཤས་ཀྱིས་ངའི་མིང་མ་འབོད་ར། ཁོ་ཚོ་སྐད་ཆ་དེ་ཅིག་སྨྱོན་པ་འདྲ་བཤད་སོང་ལབ་མཁན་རེད། ཨིན་ཌའི་རེག་ལི་ཨིན་ཌའི་རེག་ལི་ལབ་སོང་ང་ལ་ཡ། ཡུ་ཊུབ་པར་ཅིག་གིས་ལབ་སོང་ད་ཡ། ང་ཁོ་ལ་ཨུལ་ཊ་ང་གད་མོ་ཤོར་སོང་ཡ། ཁོ་ཚོ་བྲེལ་ཞིག་ཏོ་སྙིང་རྗེ། ནིའུ་སི་ལྟ་ཕྱིར་ནིའུ་སི་ལ་ཀློག་ནིའུ་སི་ག་རེ་ནིའུ་སི་ཁོ་རང་ཚོ་སྙིང་རྗེ་TRP་ང་ཚོ་འདྲ་བོ་འདྲ་བོ་རེད། ད་ཀོན་ཊེན་མེད་ནས་མཚམས་མཚམས་འདི་བྱེད་ཀྱི་ཡོད་ཡ། ངེད་ཀྱི་ཐམ་ནེལ་རྫུན་མ་འདྲ་བཟོས་ཆོག་གཅིག་པ་གཅིག་རྐྱང་ཁོ་ཚོ་ཡོད། ཁོ་ཚོ་ད་ནིའུ་སི་ཊའིམ་སི་ཨོཕ་ཨིན་ཌི་ཡ་འདྲ་བོ་གི་འདྲ་འདྲ་བྲིས་ར་ཧང་འདྲ་སང་རོ། ཨ་ནི་ངའི་སྐད་ཆ་དེ་ལ་ཡིད་མ་ཆེས་ར། ད་དུང་དེ་ཅིག་ང་ལ་དེ་ཅིག་ཚིག་གྱོང་འདྲ་རྒྱག་རེད་ཡ། ཡུ་ཊུབ་པར་ཁ་ཤས་ཀྱིས་ཡ། ཁོ་ཚོ་ད་ཁ་ཆེ་སོ་ལས་ད་ཁ་ཆེ་སོ། ད་ཨེམ་ཊི་ད་དུང་ཚ་བོ་ཚ་རྐྱང་ཡོད་ཨ། གནས་བསྡད་ཤག་རོ། ཨ་ནི་ཚ་བོ་ཚ་རྐྱང་མུ་མཐུད་ནས་གནས་ཀྱི་རེད། ཅི་གང་བྱེད་ཐུབ་མ་རེད་ལབ་ཡ་ཉེ་གི་རོ། ཨ་ནི་ཁ་ཤས་ཀྱིས་ད་འདྲ་མི་འདྲ་སྙིང་རྗེ་ཆོས་བྱེད་མི་དགོས་ཡ། དོན་མེད་སྲིད་སྐྱོང་གི་མིང་འདྲ་བྲིས་ལེགས་འདུག་རོ། ངས་འབྲེལ་བ་བྱེད་མི་དགོས་འདྲ་ཡ། ཨ་ནི་ཏིས་ཅིག་མ་དགའ་ར། འདྲ་མི་འདྲ་མ་བྲིས་རོགས་བྱེད་རོ། ཨ་ནི་ཨེམ་ཊི་འདི་དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་རོ་ཚང་མས་ཀྱི་འཇུས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་མཐོང་ན་ར་གང་ཞིག་ལྟ་མི་ང་ཚོ་ཚང་མ་ལོགས་ཀ་ཡིན་ས་རེད་ཡ། ང་འགྲོ་ན་ང་ལ་སྒོར་མོ་གཅིག་གང་རག་གི་མ་རེད། ད་ཁོང་ཚོ་དངོས་གནས་ཁོ་རང་ཡར་རྒྱས་འགྲོ་རྒྱུ་བས་ཕྱུག་པོ་ཚེ་དང་རྒྱལ་བ་ཕྱུག་པོ་ཆགས་ཀྱི་མཐོང་ར་སེམས་པ་དགའ་གི་འདུག་དངོས་གནས་ཁོ་རང་ང་ཚོ་བོད་པ་ཅིག་རོ། ཁོང་ཚོ་གིས་བོད་པ་གཅིག་ལ་ཕན་ཐོགས་ཀྱི་རོ་ཡ། བོད་པས་བོད་པ་ལ་ཕན་ཐོགས་ཀྱི་རོ། ཨ་ནི་སྒོར་མོ་དེ་ནང་ལོགས་ལ་འཁོར་བསྡད་ཀྱི་རོ། འོ་ནི་བསམ་བློ་བཏང་གི་མི་འདུག་ཚང་མས་རོ། ཅོག་ཚ་རོ། སོ་སོ་ལ་མེད་རོ། ཨ་ནི་ཕར་ཕྱོགས་ཡོད་མཁན་ལ་མིག་འགྲོ་ཚ་དེ་འདྲས་དངོས་གནས་ཁོ་རང་སྤྱོད་པ་དེ་ཡག་པོ་རེད་དྲན་གྱི་མི་འདུག་དྲང་པོ་བཤད་རོ། ང་རང་འགྲོ་ན་ཨེམ་ཊི་དགའ་ཐག་ཆོད་ཡོད། ཨ་ནི་ང་ཚོ་དྲང་པོ་བསམ་བློ་ཡག་པོ་བཏང་ན་ཡ་ཁ་བཏང་མཁན་དེ་ཚོ་ཡ། ཨེམ་ཊི་ལ་ཁ་བཏང་མཁན་མང་པོ་མཐོང་སོང་། ཁོང་ཚོ་སླེབས་ས་ཡོད་ན་མེད་ན་ནི་ཨེམ་ཊི་རང་རེད་ད། ཞེ་པོ་སྣང་བ་མ་འགྲོ་དེ་འདྲས་བྱེད་ན་རོ། ཨ་ནི་པན་ཇབ་བ་སི་བསྡད་ད། པན་ཇབ་བ་སི་ནི་བསྡད་ཀྱི་མ་རེད་རོ། ཨ་ནི་རྒྱ་གར་ཡོད་ས་ལ་ནི་བསྡད་ཀྱི་མ་རེད་རོ། འོ་འདི་ག་ཆོ་མེད་རྒྱུ་ག་རེ་མིག་ཚ་བསྡད་ཡོད་རོ། ང་རང་ཚོ་བོད་པ་ནང་ལོགས་མིག་ག་རེ་ཚ་བསྡད་ཡོད་རོ། ཨ་ནི་ང་རང་འགྲོ་ན་ཁ་སང་ཉེ་ཆར་རང་ཨེམ་ཊི་ལ་འདུག་ཞིག་གི་འགྲོ་རོ། ཨ་ནི་ཨེམ་ཊི་གནས་སྟངས་ག་འདྲ་འདྲ་ཆགས་ཡོད་ན་དྲན་སོང་། དངོས་གནས་ཁོ་ར་སེམས་པ་ཡོད་དགའ་སོང་ད། ཅིག་ག་གནམ་གཤིས་ཚ་བོ་འདུག་ར། ཡིན་པ་ཡིན་ན་ཨ་མ་མ་མ་སློབ་ཕྲུག་དེ་ཚོ་དེ་འདྲ་མང་པོ་སླེབས་འདུག་ར། ཨེ་འདྲས་མང་པོ་མཐོང་དུས་ར་སེམས་པ་དགའ་གི་འདུག་སོ་སོ་གི་ཅིག་ཡོད་ར། ད་ང་རང་ཚོ་ཚང་མ་ཚོང་ཁང་ད་ཕལ་མོ་ཆེ་ད་བོད་པ་རྐྱང་རྐྱང་ཡོད་འདུག་ར། བོད་པ་གི་ཚོང་དེ་ཡག་པོ་འགྲོ་གི་ཡོད་འདུག་ར། སོ་སོ་སེམས་པ་དགའ་གི་འདུག་ཡ། ད་ག་ད་ད་ཞིའུ་ད་ངས་བརྙན་ཐུང་ད་རེས་བཤད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་ར། བུ་ཡ་རབས་ཀྱི་ prediction never goes wrong ལབ་ཅིག་འོ་འདི་ལབ་ཡིན། ཨ་ནི་ཡུ་ཊུབ་པར་གཞན་པ་ཚོ་ཁྱོད་རང་ཚོ་ལྟ་ན་འགྲིག་གི་རེད། ལྕེ་ལེ་ལྟ་ན་འགྲིག་གི་རེད་ར། བུ་ཡ་རབས་ལ་ལྕེ་ལེ་ལྟ་ན་ཁྱོད་རང་ཚོ་གྱོང་རག་གི་མ་རེད། རྩེད་མོ་ལས་འདུག་བ། ལྕེ་ལེ་རུ་ང་ལ་བདག་དགོས་ཡ་ཡོད་མ་རེད་ར། དྲང་པོ་ཞུ། ལྕེ་ལེ་བདག་དགོས་བྱུང་མ་རེད། ད་ངེད་ཀྱི་ཡ་ང་ལ་ལྕེ་ལེ་བདག་སྐྱོང་དགོས་མི་འདུག་ཨ་ནི་ངེད་ཀྱི་ག་རེ་ཡིན་ན་ཡ་ང་རང་གི་ gut feelings དེ་ཤེས་ཡོད་ར། ཨ་ནི་ངའི་ gut feelings དེ་ག་དུས་ན་བདེན་པ་འདྲ་བོ་ཅིག་ཆགས་ཀྱི་འདུག་དངོས་གནས་འདྲ་བོ་ཆགས་ཀྱི་འདུག་ཨ་ནི་ངའི་བརྙན་ཐུང་ག་རེ་བཟོས་ན་ pure intention ག་རེ་བཟོ་དགོས་ར། མི་ཕར་ཕྱོགས་དེ་ལ་མ་ཕོག་ཡ་ཆེད་དུ་ར། ཨ་ནི་ཁྱོད་རང་ཚོ་ཞར་དང་ཞོར་ལ་ཡར་རྒྱས་འགྲོ་ན་ཡག་ཤོས་ར། ངའི་བརྙན་ཐུང་གཟིགས་བྱས་ཁྱོད་རང་ཚོ་ཡར་རྒྱས་འགྲོ་ན་ཡག་ཤོས་ར། འོ་འདིར་ད་ང་རང་འགྲོ་ཡིན་ན་ར་ངས་ལབ་རྒྱུ་ད་དུས་རྒྱུན་དུ་ར་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡིན་ར། གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཡིན་ཚར་བའི་རྗེས་ལ་ངས་ཁྱོད་རང་ཚོ་ལམ་ནོར་བ་ལ་ཁྲིད་ཀྱི་མ་རེད། ཨ་ནི། གལ་སྲིད་ངེད་ཀྱིས་སྡུག་ཅག་བྱེད་ན་སྡུག་ཅག་བྱེད་ཀྱི་ཡོད། ཁྱོད་ཚོ་མིག་དཔེ་མ་ལྟ་ལབ་ནི་ངེད་ཀྱིས་གཙང་མ་གཙང་རྐྱང་ལབ་ཐུབ་ཡས་ཀྱི་ང་རང་འདི་ཡོད་གདེང་ཚོད་ཡོད་ར། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་རོགས། རྗེས་མ་བརྙན་ཐུང་ཡང་ཚ་བོ་ཚ་བོ་ངེད་ཀྱིས་བཟོ་ཡས་ཀྱི་དམིགས་ཡུལ་ཡོད། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་གལ་སྲིད་ཚོགས་ཆུང་ཕྱི་མ་དང་ཚོགས་ཆུང་གཉིས་པ་དང་ཕྱིར་བོད་ཆོས།